ཧོང་ཀོང་དུ་ཁྲིམས་གསར་པ་ཞིག་བཟོ་འཆར་ཡོད་པ་ཞིག་ལ་ཧོང་ཀོང་གི་ཡུལ་མི་ཚོས་ངོ་རྒོལ་སྔ་ས་ནས་བྱས་སོང་བ་མ་ཚད། གཟའ་ལྷག་པ་ལ་ཆར་པ་བཏང་ཡང་སྣང་བ་མ་བཏང་བར་ཡུལ་མི་ཁྲི་ཕྲག་གིས་ངོ་རྒོལ་ལས་འགུལ་སྤེལ་ཏེ། ཧོང་ཀོང་གི་སྲིད་གཞུང་གི་ལས་ཁུངས་དབུས་དང་ཁྲིམས་བཟོ་གྲོས་ཚོགས་ཀྱི་ལས་ཁུངས་ཚུགས་མ་ཐུབ་པ་ཞིག་མི་མང་གི་ལས་ཁུངས་དེ་ཚོར་འོངས་ནས་ངོ་རྒོལ་རྔམ་སྟོན་བྱས་པ་དང་། ངོ་རྒོལ་ཁ་གཏོར་ཐབས་ལ་ཉེན་རྟོག་པས་ཆུ་མདའ་དང་འགྱིག་མདེའུ་དང་ཨེར་མ། མིག་ཆུ་འབབ་པའི་རླངས་རྫས་སོགས་མི་མང་ལ་གཏོར། མི་མང་གིས་རྡོ་དང་འགྱིག་དམ་སོགས་པ་ཉེན་རྟོག་པ་ལ་གཞུས་པ་སོགས་ཀྱིས་འཁྲུག་ཟིང་ཆེན་པོ་བྱུང་བའི་རྗེས། ཁ་ས་ངོ་རྒོལ་མུ་མཐུད་རྩིས་དེ་ཆར་ཞོད་ཆེན་པོས་བར་ཆད་བཏང་པ་སོགས་ཀྱི་ངང་ལ་ལྷིང་འཇགས་པ་ལྟ་བུ་ཞིག་བྱུང་བ་དང་། ལོ་ན་30་ཡིན་པ་ངོ་རྒོལ་བ་ཆན་གྱིས་བརྗོད་པར། 我暫時今日因為聽到個會議 ཁྲིམས་བཟོ་ལྷན་ཚོགས་སུ་ཁྲིམས་གསར་པ་དེའི་སྐོར་གྱི་གཟའ་ལྷག་པའི་ཚོགས་འདུ་དེ་ཕྱིར་འཐེན་བྱས་སོང་བས། གནས་སྐབས་ང་ཚོས་ངོ་རྒོལ་མཚམས་འཇོག་བྱས་ན་འགྲིག་པ་འདུག་ཚོགས་འདུ་ཕྱིར་འཐེན་བྱས་པ་ནི་གཟའ་ལྷག་པའི་མི་མང་གི་ངོ་རྒོལ་ཆེན་པོའི་རྐྱེན་གྱིས་རེད། མི་ཚང་མ་ཐང་ཆད་སོང་། དེ་རིང་འདི་གར་འོང་དུས་ཐང་ཞེ་དྲག་ཆད་ཀྱི་འདུག་བྱས་ཙང་སྔོན་ལ་ངལ་གསོ་བྱས། གཟའ་པ་སངས་ནས་ཚོགས་འདུ་ཕལ་ཆེར་རྗེས་སུ་མུ་མཐུད་ཀྱི་རེད། དེའི་བར་ངའི་གཟུགས་པོའི་ཤུགས་གསོས་ནས་རྗེས་སུ་ལས་འགུལ་སྤེལ་དགོས་མིན་ལྟ་དགོས་ཀྱི་རེད་ཞེས་གསུངས་ཀྱི། ཧོང་ཀོང་དུ་རྙོག་དྲ་ཆེན་པོའི་ཁྲིམས་གསར་པ་དེ་ནི་ཉེས་པ་ཅན་ལ་དོགས་གཞིར་གྱུར་པའི་མི་ཧོང་ཀོང་གིས་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་དགོས་པ་ཞིག་བཟོས་ཀྱི་འདུག་ཁྲིམས་དེ་ཚོ་ནི་རྒྱ་ནག་གཞུང་གིས་ཧོང་ཀོང་གནོན་སྡོམ་བྱས་དོན་དང་། ཧོང་ཀོང་དུ་མི་མང་གི་རང་དབང་དམ་ལ་གཏང་རྒྱུའི་རྒྱ་ནག་གཞུང་གི་བཀོད་ཇུས་ཤིག་ལ་མཐོང་ཚུལ་རྒྱ་ཆེ་དགག་པ་བྱུང་བཞིན་འདུག་ཧོང་ཀོང་གི་མི་མང་གི་ངོ་རྒོལ་རྔམ་སྟོན་དེ་ལ་ཟིང་འཁྲུག་ཞེས་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལེམ་དང་སྲིད་གཞུང་དང་ཉེན་རྟོག་པས་ཚིག་བེད་སྤྱོད་བཏང་པ་དེ་ལ་ཧོང་ཀོང་གི་གྲོས་ཚོགས་འཐུས་མི་སོགས་པ་ཁག་ཅིག་གིས་ངོ་རྒོལ་དང་དགག་པ་གནང་གི་འདུག་སྲིད་གཞུང་གིས་ཐ་སྙད་ཟིང་འཁྲུག་ཞེས་བེད་སྤྱོད་བཏང་དུས་ངོ་རྒོལ་རྔམ་སྟོན་གྱི་སྐབས་སུ་འཛིན་བཟུང་བྱས་པའི་མི་རྣམས་ལ་སྲིད་གཞུང་གིས་སྤྱི་ཚོགས་ཀྱི་བརྟན་ལྷིང་དཀྲུགས་པ་སོགས་པའི་དོན་ཚན་བཏོན་ནས་ཁྲིམས་ཐོག་ནས་ཉེས་ཁག་སྣ་ཚོགས་བཙུགས་ཏེ་ཉེས་ཆད་གཏང་རྒྱུ་དང་གཉའ་གནོན་བྱེད་རྒྱུའི་བཀོད་ཇུས་ཤིག་བཟོས་ཀྱི་ཡོད་པ་རེད་འདུག 1997་གྱི་ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་ལོག་དུས། ལོ་50འི་རིང་ལ་ཧོང་ཀོང་དེ་རྒྱ་ནག་གི་ཁོངས་གང་ཞིག་ལ། སྒྲིག་ཁྲིམས་དང་སྤྱི་ཚོགས་དང་ཆབ་སྲིད་ཀྱི་ལམ་ལུགས་ཐ་དད་བྱས་ཏེ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བྱེད་རྒྱུའི་གན་རྒྱ་ཡོད་པ་རེད། Demonstration, they said it was a million people. That was a million people. That was ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས། མི་ས་ཡ་གི་ངོ་རྒོལ་དེ་དག་ནི་ངས་མཐོང་པའི་རྔམ་སྟོན་ཁྲོམ་སྐོར་ཆེ་ཤོས་རེད། རྒྱུ་མཚན་བསམ་ཤེས་ཡོད། རྒྱ་ནག་གཞུང་དང་འགྲིག་འཇགས་ཐུབ་པའི་རེ་བ་ཡོད་གསུངས་འདུག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་ཁ་ས་ཐའེ་པེ་རུ་གསར་འགོད་པ་ལ་བཀའ་མོལ་གནང་སྟེ། 在香港发生的民主的抗争的事件。 ཧོང་ཀོང་གི་གཞུང་གིས་མི་མང་ལ་གསན་པ་དང་། ངོ་རྒོལ་དེ་ལ་དོ་ནན་གནང་བའི་སྐུལ་མ་གནང་སྟེ། ཧོང་ཀོང་གི་དོན་རྐྱེན་དེ་ནས། རྒྱ་ནག་གཞུང་གི་འོག་ཏུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལག་བསྟར་ཐུབ་ཀྱི་མེད་པ་ཞིག་མང་གཙོའི་རང་དབང་ལྡན་པའི་ཐའེ་ཝན་གྱི་མི་མང་ལ་ཚོར་སྣང་བྱུང་བ་གསུངས་བཞག